ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་བདུན་པ་གྲོ་བཞིན་ཟླ་བའི་ཚེས་པ་23་དང་། ཕྱི་ལོ་2024་ལོའི་ཟླ་བ་9་པའི་ཚེས་25་རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀང་ར་རྫོང་དཔོན་མཆོག་གིས་སྣེ་ཁྲིད་པའི་རྫོང་གི་གནད་ཡོད་དཔོན་རིགས་ཁག་ཅིག་ལ་མཇལ་ཁ་དང་། རྒྱ་རིགས་གཙོས་པའི་ནང་པའི་རྗེས་འབྲང་པ་རྣམས་ལ་དགེ་ཚུལ་གྱི་སྡོམ་པ་འབོགས་ཆོག་མཛད་པའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་གིས་པུར་བ་ལ་ས་སྐྱ་གཞིས་ཆགས་དང་སྤོན་ཊ་ཆོལ་གསུམ་གཞིས་ཆགས་སུ་འཚམས་གཟིགས་གནང་བའི་སྐོར། ཕྱི་དྲིལ་ཞུ་གཏུག་ཚན་པ་དང་བོད་ཀྱི་འགྲེམས་སྟོན་ཁང་ནས་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་བོད་དོན་གཏམ་བཤད་དང་སྐོར་སྐྱོད་འགྲེམས་སྟོན་གནང་བའི་སྐོར། བོད་ཀྱི་ཟློས་གར་ཚོགས་པའི་སྒྱུ་རྩལ་བ་རྣམ་པ་ལ་དྭགས་ཟངས་དཀར་གྱི་དགའ་སྟོན་ལ་མཉམ་ཞུགས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ཁ་སང་ཕྱི་ཚེས་24་རེས་གཟའ་མིག་དམར་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་གནས་ཡུལ་ཧི་མ་ཅལ་མངའ་སྡེའི་ཀང་ར་རྫོང་དཔོན་མཆོག་གིས་སྣེ་ཁྲིད་པའི་རྫོང་གི་གནད་ཡོད་དཔོན་རིགས་ཁག་ཅིག་ལ་མཇལ་ཁའི་བཀའ་དྲིན་བསྩལ་འདུག། དེ་ཡང་རྡ་ས་ས་གནས་འགོ་འཛིན་དཀོན་མཆོག་མིག་དམར་ལགས་ཀྱིས་སྣེ་ལེན་འབྲེལ་མཐུད་འོག་ཀང་ར་རྫོང་གི་རྫོང་དཔོན་སྐུ་ཞབས་ཧེམ་རཱཇ་བྷེ་རི་ཝ་ལགས་དང་། རྫོང་དཔོན་གཞོན་པ་སྐུ་ཞབས་སོ་རབ་ཇ་ས་ལགས། ADM རྫོང་གི་ཉེན་རྟོག་སྤྱི་ཁྱབ་པ་སྐུ་ཞབས་ཧ་རིཤ་ཀ་ཇུ་ལགས། ད་ག་ནང་བཞིན་SDM་རྫོང་གི་ཁྱབ་ཁོངས་སྡེ་ཁག་གི་སྤྱི་ཁྱབ་སན་ཇིབ་བྷོད་ལགས་བཅས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཆེད་བཅར་གྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུས་ཡོད་པ་རེད། ད་ག་ནང་བཞིན་ད་རིང་རེས་གཟའ་ལྷག་པའི་ཉིན་གྱི་སྔ་དྲོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་རྒྱ་རིགས་གཙོས་པའི་ནང་པའི་རྗེས་འབྲང་པ་30་སྐོར་ཞིག་ལ་དགེ་ཚུལ་གྱི་སྡོམ་པ་འབོགས་ཆོག་གི་བཀའ་དྲིན་ཡང་བསྩལ་འདུག། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ད་རིང་ཕྱི་ཚེས་25་རེས་གཟའ་ལྷག་པའི་ཉིན་པུར་བ་ལ་ས་སྐྱ་གཞིས་ཆགས་དང་སྤོན་ཊ་ཆོལ་གསུམ་གཞིས་ཆགས་ནས་དབུ་འཛུགས་ཀྱིས་སིར་མོར་རྫོང་ཁོངས་ཀྱི་བོད་མིའི་གཞིས་ཆགས་ཁག་གི་གཞུང་འབྲེལ་འཚམས་གཟིགས་གནང་ཡོད་པ་རེད། དེ་ཡང་ད་རིང་རེས་གཟའ་ལྷག་པའི་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་སིར་མོར་རྫོང་ཁོངས་པུར་བ་ལ་ས་སྐྱ་གཞིས་ཆགས་སུ་འཚམས་གཟིགས་གནང་ཡོད་པ་དང་། སྐབས་དེར་པུར་བ་ལ་ས་གནས་འགོ་འཛིན་བསྟན་འཛིན་རྣམ་རྒྱལ་ལགས་དང་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་ན་ཛི་ཚེ་རིང་བསྟན་པ་ལགས་ཀྱིས་གཙོས་པའི་ས་གནས་ཀྱི་གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་སྡེ་ཁག་གི་ལས་སྣེ་རྣམ་པ། ད་ག་ནང་བཞིན་ས་གནས་མང་ཚོགས་བཅས་ནས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་འདུག། དཔལ་ལྡན་སྲིད་སྐྱོང་མཆོག་གིས་པུར་བ་ལར་རྟེན་གཞི་བྱས་པའི་མ་དགོན་བཤད་གྲྭ་དང་དཔལ་ས་སྐྱ་སྒྲོལ་མ་ཕོ་བྲང་དུ་གནས་གཟིགས་དང་། པུར་བ་ལ་སམ་བྷོ་ཊ་ཉིན་སློབ་དང་ས་གནས་འཕྲོད་བསྟེན་སྨན་ཁང་། ས་གནས་འགོ་འཛིན་ལས་ཁུངས་བཅས་སུ་གཟིགས་སྐོར་གནང་འདུག་ལ། ས་གནས་བོད་མི་མང་ཚོགས་དང་ཐུག་འཕྲད་ཀྱིས་གསུང་བཤད་ཡང་གནང་ཡོད་པ་རེད། དེ་མཚུངས་དཔལ་ལྡན་སྲིད་སྐྱོང་མཆོག་གིས་སྤོན་ཊ་ཆོལ་གསུམ་གཞིས་ཆགས་སུ་རྟེན་གཞི་བྱས་པའི་དཔལ་ཞྭ་ལུ་དགོན་པར་གནས་གཟིགས་དང་། སྤོན་ཊ་སམ་བྷོ་ཊ་ཉིན་སློབ་དང་གཞིས་ཆགས་ནང་འཚམས་གཟིགས་གནང་ཡོད་ལ། མི་མང་ཚོགས་ཁང་དུ་ས་གནས་མང་ཚོགས་ལ་གསུང་བཤད་ཡང་གནང་ཡོད་པ་རེད། མ་ཟད་དེ་རིང་སྔ་དྲོར་སྤོན་ཊ་ཆོལ་གསུམ་གཞིས་ཆགས་སུ་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་གོ་སྒྲིག་ཞུས་པའི་བོད་དོན་དྲིལ་བསྒྲགས་ཀྱི་རྐང་འཁོར་སྐོར་སྐྱོད་ལས་འགུལ་ཉིན་གཉིས་པ་དེ་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུ་འབྱེད་ཡང་གནང་ཡོད་པ་རེད། མཛད་རིམ་རགས་ཟིན་ལྟར་བྱས་ན། དཔལ་ལྡན་སྲིད་སྐྱོང་མཆོག་ནས་སང་ཉིན་ཕྱི་ཚེས་26་རེས་གཟའ་ཕུར་བུའི་ཉིན་ཀུམ་རའུ་ག་པ་བོད་མིའི་གཞིས་ཆགས་དང་ས་ཐོན་ཁམས་ཀ་ཐོག་གཞིས་ཆགས་གཉིས་སུ་འཚམས་གཟིགས་གནང་གི་འདུག། ཁ་ཉིན་ཕྱི་ཚེས་23་རེས་གཟའ་ཟླ་བའི་ཉིན་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་ཞུ་གཏུག་ཚན་པ་དང་བོད་ཀྱི་འགྲེམས་སྟོན་ཁང་ནས་ཝཱ་ཎ་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་དུ་བོད་ཀྱི་གནད་དོན་སྐོར་གྱི་གོ་རྟོགས་ལས་འགུལ་ཞེས་པའི་འཕགས་བོད་གཉིས་ཀྱི་འབྲེལ་བའི་སྐོར་ལ་གསུང་བཤད་དང་སྐོར་སྐྱོད་འགྲེམས་སྟོན་གྱི་ལས་རིགས་ཤིག་སྤེལ་འདུག། དེ་ཡང་ཕྱི་དྲིལ་ཞུ་གཏུག་ཚན་པའི་ལས་བྱེད་བསྟན་འཛིན་ཀུན་མཁྱེན་ལགས་དང་རིན་ཆེན་ལགས་རྣམ་གཉིས་ནས་རྒྱ་ནག་གཞུང་གི་དབང་སྒྱུར་འོག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་སྐོར་ངོ་སྤྲོད་དང་། བོད་མཐོ་སྒང་གི་གལ་གནད་སྐོར་ལ་གསུང་བཤད་གནང་འདུག་པ་མ་ཟད། རྒྱ་ནག་གཞུང་གི་མི་རིགས་བཙན་སྒྱུར་གྱི་སྲིད་བྱུས་འོག་བོད་ནང་གཏན་འཇགས་སློབ་གྲྭ་ཟུར་འཛུགས་དང་ཁོར་ཡུག་གཏོར་བཤིག་གི་བརྒྱུད་རིམ་ཁྲོད་གཞིས་བཞུགས་བོད་མི་ཡི་འཚོ་གནས་ལ་གནོད་སྐྱོན་ཕོག་ཚུལ་སྐོར་ལ་འགྲེལ་བརྗོད་གནང་འདུག། འདི་དང་ལྷན་དུ་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་ལས་བྱེད་ཀརྨ་བཀྲ་ཤིས་ལགས་དང་ཚེ་རིང་ནོར་བུ་ལགས་རྣམ་གཉིས་ནས་འཕགས་བོད་གཉིས་ཀྱི་འབྲེལ་བའི་སྐོར་གྱི་འགྲེམས་སྟོན་ནང་བཞིན། སྐོར་སྐྱོད་འགྲེམས་སྟོན་འདིའི་ནང་ལ་བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོ་ནས་ད་ལྟའི་བར་གྱི་འཕགས་བོད་གཉིས་ཀྱི་འབྲེལ་བ་དང་གལ་གནད་སྐོར་དང་། རྒྱ་གར་གྱིས་བོད་ཐོག་འཛིན་པའི་སྲིད་བྱུས། དེ་བཞིན་རྒྱ་ནག་དམར་གཞུང་གིས་བོད་སར་བཙན་འཛུལ་སྐབས་རྒྱ་གར་གྱི་འགོ་ཁྲིད་ཚོས་ངོ་རྒོལ་བྱས་པ་སོགས་ཀྱི་སྐོར་ལ་བཤམས་སྟོན་གནང་འདུག། མ་ཟད་བོད་ཀྱི་འགྲེམས་སྟོན་ཁང་གི་སྐུ་ཚབ་རྣམ་གཉིས་ནས་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་ཉེ་བའི་རིགས་བདག་འབུམ་རམས་པ་དབང་ཕྱུག་རྡོ་རྗེ་ནེ་གི་ལགས་དང་རིགས་དྲུང་སུ་ནི་ཏ་ཅན་དྲ་ལགས་རྣམ་གཉིས་ལ་འཕགས་བོད་གཉིས་ཀྱི་འབྲེལ་བའི་སྐོར་གྱི་འགྲེམས་སྟོན་སྐོར་ལ་ཞིབ་ཕྲ་འགྲེལ་བརྗོད་གནང་འདུག། ཕྱི་དྲིལ་ལས་ཁུངས་ཀྱི་ཞུ་གཏུག་ཚན་པ་དང་འགྲེམས་སྟོན་ཁང་གཉིས་ཀྱི་ལས་བྱེད་རྣམ་པས་མུ་མཐུད་ཨུ་ཏར་པྲ་དེཤ་མངའ་སྡེ་ཝཱ་ར་ཎ་སི་དང་གུ་ཇུ་རཱཏ་མངའ་སྡེ་བ་རོ་ཌ་བཅས་ཀྱི་མཐོ་སློབ་ཁག་ཏུ་ཆེད་བཅར་གྱིས་བོད་དོན་གོ་རྟོགས་གཏམ་བཤད་དང་དེ་འབྲེལ་འགྲེམས་སྟོན་གནང་རྒྱུའི་ལས་རིམ་ཡོད་པ་རེད་འདུག། ཟངས་དཀར་དཔའ་གདུང་གྲོང་སྡེའི་ཉེ་འཁྲིས་སུ་ཆགས་པའི་ས་ནི་ཚོགས་ཐང་དུ་ཉེ་ལམ་ཕྱི་ཚེས་13་དང་14་ཉིན་གྲངས་གཉིས་ཀྱི་རིང་ལ་དྭགས་ཟངས་དཀར་གྱི་དགའ་སྟོན་ཐེངས་དགུ་པ་དེ་ཚོགས་འདུག་ཅིང་། དུས་སྟོན་འདིའི་ཐོག་ལ་བོད་ཀྱི་ཟློས་གར་ཚོགས་པ་ནས་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་འཁྲབ་སྟོན་གནང་འདུག། དེ་ཡང་བོད་ཀྱི་ཟློས་གར་ཚོགས་པའི་སྤྱི་ཁྱབ་འགན་འཛིན་དོན་གྲུབ་ཚེ་རིང་ལགས་ཀྱི་སྣེ་ཁྲིད་འོག་ཟློས་གར་ཚོགས་པའི་སྒྱུ་རྩལ་བ་རྣམ་པ་ས་གནས་སུ་ཆེད་བཅར་གྱིས་དགའ་སྟོན་མཛད་སྒོའི་ཐོག་ལ་ཕེབས་པའི་གནད་ཡོད་སྐུ་མགྲོན་དང་ཡུལ་མི་མང་ཚོགས་སྟོང་ཚོ་བརྒལ་བ་རྣམས་ལ་བོད་ཀྱི་ཐུན་མོང་མ་ཡིན་པའི་སྲོལ་རྒྱུན་གྱི་གཞས་སྣ་ཁག་ཅིག་གཟིགས་འབུལ་ཞུས་འདུག། གཞི་རྩའི་དགའ་སྟོན་འདི་ནི་ལ་དྭགས་ཁུལ་གྱི་འབྲོག་ས་དང་ས་རྒྱུད་ཁག་གི་ཐོན་སྐྱེད་རྣམས་འགྲེམས་ཚོང་བྱས་པའི་རྒྱས་འཛོམས་དུས་སྟོན་ཞིག་ཡིན་པས། ཇི་ལྟར་མགྲོན་འབོད་གནང་དོན་བཞིན་བོད་ཀྱི་ཟློས་གར་ཚོགས་པའི་སྒྱུ་རྩལ་བ་རྣམ་པ་མཉམ་ཞུགས་ཀྱིས་རིག་གཞུང་འཁྲབ་སྟོན་གནང་བ་དེར་ལ་དྭགས་ཡུལ་མི་རྣམས་ཀྱིས་དགའ་མོས་དང་བསྔགས་བརྗོད་གནང་ཡོད་པ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་Tibet.net་ནས་རྒྱུན་དུ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།